བཀྲ་ཤིས་བདེ་ལེགས། ཐོག་མ་དེ་ཡ་ད་ང་རང་ཚོའི་བོད་ཁ་བ་གངས་ཅན་པའི་གཙུག་གི་ནོར་བུ། ཨེ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨེ་ནི་བླ་མ་དགེ་བཤེས་བླ་སྤྲུལ་ཁག་དང་། ཨེ་ད་ག་ནང་བཞིན་འཕགས་པའི་དགེ་འདུན་གྱི་སྡེ། ཨེ་དེ་བཞིན་གྱི་ད་དགེ་འདུན་པ་གང་ན་སུ་བཞུགས་པ་ཐམས་ཅད་དང་། ཨེ་བརྩེ་བའི་མི་མང་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་དེ་རིང་ད་ཅིག་སོ་སོའི་སེམས་ནང་ལ་ཡ་ཅིག་བསམ་བློ་ཡོད་བསྡད་པ་དང་། ཨེ་ནི་ཅིག་ག་རེ་ཟེར་དགོས་རེད། བསམ་བློ་ཡོད་བསྡད་པ་འདི་ཨེ་ནི་ཅིག་ཡ་མང་ཚོགས་ལ་ཡ་ཅིག་བསམ་བློ་ཅིག་ཞུ་ཐུབ་ན་བསམ་པ་འདྲ་བོ་ཅིག་གི་ཨེ་ནི་ཚོར་བ་འདྲ་བོ་ཅིག་འདུག་སླེབས་སོང་། དེ་ཡང་ཚོར་བ་སླེབས་ཡ་འདི་ད་ལྟ་ང་རང་ཚོའི་ད་ཉེ་ལམ་སྤྱི་ཟླ་9་པའི་ནང་ལ་ཡ་ད་ང་རང་ཚོའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཆེན་མོ་ཚོགས་པ་རེད། ཚོགས་བྱས་ད་གྲོས་ཚོགས་ནང་ལ་ཡ་ཨེ་ནི་ཅིག་ཕ་གི་གྲོས་གཞི་གྲོས་འཆར་ལ་སོགས་པ་ད་ག་ནང་བཞིན་གྱི་ད་ཕ་གི་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་ད་ག་ནང་བཞིན་གྱི་ད་དམིགས་བསལ་སྤྱི་ཟླ་9་པ་འདི་ལོ་འཁོར་གཅིག་གི་ཨེ་ནི་སྲིད་སྐྱོང་དང་འཛིན་སྐྱོང་བཀའ་ཤག་གི་ལས་བསྡོམས་འདུག་སྙན་སྒྲོན་ཞུ་ཡ་ཡིན་དུས་ཙམ་ནས། འོ་ད་འདིའི་སྐབས་ལ་ཡ་ད་སོ་སོའི་སེམས་ནང་ལ་ཡ་ཚོར་བ་འདྲ་བོ་ཅིག་དང་བསམ་བློ་འདྲ་བོ་ཅིག་སླེབས་བྱས་ནས། ད་གནས་ཚུལ་འདི་འདྲ་ཅིག་གྲོས་ཚོགས་ནང་ལ་ཅིག་སླེབས་པ་ཡིན་ན་བསམ་བསམ་འདྲ་བོ་ཅིག་གིས་ཨེ་ནི་སོ་སོས་བརྗེད་ཡ་མེད་པ་བྱས། སོང་ཙང་ད་འདི་འདྲའི་ཅིག་ཨ་ལས་སོ་སོ་ཅིག་བོད་པ་ཡིན་པ་དང་། ཨེ་ནི་ཅིག་སོ་སོ་བོད་མི་ཡིན་པའི་ཆ་ནས་ད་ང་རང་ཚོའི་གི་ཅིག་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ཡོད་རེད་པ། ད་ང་རང་ཚོ་ཅིག་རྗེས་སུ་ཡི་རང་ཀུན་གྱིས་གསོལ་བ་བཏབ་ཟེར་རྗེས་སུ་ཡི་རང་བྱས་ད་ཅིག་ཕ་གི་ཕྱག་ལས་ཡག་པོ་གནང་མཁན་དང་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་མཁན་དང་། ད་ག་ནང་བཞིན་གྱི་ཅིག་ཕ་གི་ག་རེ་ཟེར་དགོས་རེད། ཅིག་གི་གང་ཟག་སྒེར་ཡིན་པ་ཡིན་ནའི་ཨེ་ནི་ཅིག་འདི་འདྲའི་གི་ཐོག་ནས་ཨེ་ནི་ང་རང་ཚོ་ཅིག་རྒྱ་ཆེའི་མང་ཚོགས་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་བསྡད་མཁན་དེ་གས་ད་ག་དུས་ཡིན་ནའི་ང་རང་ཚོའི་གི་དེ་ཚོ་ཅིག་ཕ་གི་བརྗེད་མི་རུང་བ་དང་། ཨེ་ནི་དེ་གས་ལ་ཡང་གུས་བརྩི་བྱེད་ཡ་དང་། ཨེ་ནི་སེམས་ཤུགས་སྤར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་ཡིན་དུས་ཙམ་ནས་ད་གནད་དོན་འདི་འདྲའི་ཅིག་རྐྱེན་པས་ཀྱི་ད་ཚིག་གཅིག་གཉིས་ཞུ་ཡག་གི་འདོད་པ་བྱུང་སོང་། འདི་ཡིན་དུས་ད་ཐོག་མར་འདི་ལ་ཡ་ཨེ་ནི་ད་ང་རང་ཚོ་ཕ་གི་2022ཀྱི་སྤྱི་ཟླ་7་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་དང་ཕྱེད་ཀ་ཙམ་རིང་ལ་ཡ་ལ་དྭགས་ལ་ཆིབས་བསྒྱུར་གནང་བ་རེད། ལ་དྭགས་ལ་ཆིབས་བསྒྱུར་གནང་བ་གཞིར་བཟུང་གིས་ཨེ་ནི་ཅིག་ལ་དྭགས་ག་རེ་ཟེར་དགོས་རེད། ནང་ལ་ཡ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཕྱོགས་གང་ས་ལ་ལ་དྭགས་ཀྱི་མི་མང་གིས་གདན་འདྲེན་ཞུས། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ཆིབས་བསྒྱུར་གནང་བྱས་ཨེ་ནི་ཆོས་ཕྱོགས་བྱ་བ་ཨེ་ནི་བསམ་གྱིས་མི་ཁྱབ་པ་བྱུང་བསྡད་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་ལ་དྭགས་མི་མང་ཚོ་ཡིན་པ་ཡིན་ནའི་ཨེ་ནི་ཅིག་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་ཕེབས་སྒུག་ཞུ་ཡ་རེད། ཕེབས་བསུ་ཞུ་ཡ་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཕ་གི་ག་རེ་ཟེར་བ་དད་པ་དམ་ཚིག་བསླུ་བ་མེད་པའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨེ་ནི་ཅིག་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ད་ས་ཆ་ཐག་རིང་པོ་ནས་བྱས་ནས་ཕ་གི་ག་རེ་ཟེར་བ་རེད། ཨེ་ནི་སྣེ་ལེན་ཞུ་ཡ་དང་། ད་ག་ནང་བཞིན་གྱི་ཅིག་ཐག་རིང་ས་ཕར་གནམ་ཐང་གཡས་གཡོན་དུ་བ་ནས་ཡིན་ནའི་ད་ལ་དྭགས་མི་ཕ་གི་བཞུགས་མཁན་མི་མང་ཡོངས་རྫོགས་ཟེར་ནའི་མ་འགྲིག་མི་འདུག་བྱས། ད་གང་ཅི་མི་མང་ཆ་ཚང་ཅིག་གིས་ད་སོ་སོའི་རིག་གཞུང་ཆས་གོས་འདི་གའི་མཆོད་བྱས་ནས་ཨེ་ནི་ཕ་གི་ཅིག་གི་མེ་ཏོག་སྣོམ་ཕྱག་ལ་མེ་ཏོག་སྣོམ་ཡ་རེད། ད་ག་ནང་བཞིན་གྱི་གནམ་ཐང་ནས་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་པ་ཡིན་ནའི་ད་ཆིབས་བསྒྱུར་གནང་བའི་སྐབས་ལ་མོ་ཊ་མང་པོ་ཞེ་པོ་ཅིག་ནང་ལ་མི་མང་པོ་འཛུལ་ནས་ཨེ་ནི་ཕ་གི་མོ་ཊ་བང་བསྒྲིགས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ཡ་དང་། ད་ག་ནང་བཞིན་གྱི་སྐུ་མདུན་ལ་ཡ་བསྟོད་པ་ཕུལ་ཡ་ལ་སོགས་པའི་གི་ད་ཕ་གི་ ཨེ་ནི་གསུང་ཆོས་ར་བ་ལ་གྲ་སྒྲིག་གནང་ཡ། ཨེ་ནི་ཅིག་ཕ་གའི་གང་ཅིའི་ཐད་ནས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ནས། ཨེ་ནི་ཕ་གའི་ད་ད་རེས་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་རིང་དེ་ལ་ཡ་ད་ལ་དྭགས་ས་ཆ་གང་སར་ལ་ཨེ་ནི་ཕ་གའི་སྐུ་མདུན་གྱི་ད་གསུང་ཆོས་གནང་ཡ། བཀའ་དབང་གནང་ཡ། བཀའ་སློབ་གནང་ཡ་ལ་སོགས་པ་གི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་དང་། ཨེ་ནི་ཅིག་མི་མང་ངོས་ནས་ཡིན་ནའི་ད་ཅི་གོང་དུ་ཞུས་པ་ནང་བཞིན་དད་པ་དམ་ཚིག་བསླུ་བ་མེད་པའི་ཐོག་ནས་ཨེ་རྒྱལ་བ་རིན་པོ་ཆེ་ཐུགས་སྤྲོ་པོ་དང་ཐུགས་དགྱེས་པོ་ཅིག་གི་ཐོག་ནས་ཨེ་སྐུ་གཟུགས་བདེ་པོའི་ཐོག་ནས་ཨེ་རྡ་རམ་ས་ལ་ཡ་ཆིབས་བསྒྱུར་གནང་སོང་བ། ཆིབས་བསྒྱུར་གནང་བྱས་ནས་ཨེ་དེའི་རྗེས་ལ་ཡ་བརྟན་བཞུགས་ཅིག་འདུག་ཕུལ་བ་རེད། ཨེ་བརྟན་བཞུགས་འདིའི་སྐབས་ལ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་ཨེ་ནི་ཁོང་གིས་དཔེ་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་ཞུས་བྱས་ནས་ཨེ་གསུང་ཆོས་ར་བ་ནང་ལ་ཡ་ཐེག་ཆེན་ཆོས་གླིང་གི་གསུང་ཆོས་ར་བའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་སོང་བ། ཨེ་ད་རེས་ལ་དྭགས་ལ་ཡ་ཆིབས་བསྒྱུར་བསྐྱངས་པ་དང་ཨེ་ལ་དྭགས་ནང་ལ་ཡ་ད་ཆོས་ཕྱོགས་བྱ་བ་ཕ་གི་རྒྱ་ཆེན་པོ་ཡོང་རྒྱ་ཆེན་པོ་བྱུང་ང་། ཨེ་ད་ག་ནང་བཞིན་གྱི་ལ་དྭགས་ནང་ལ་བཞུགས་མཁན་གྱི་མི་མང་མང་ཚོགས་ཡོངས་སུ་རྫོགས་པ་འདི་གས་ཀྱི་ཁ་ཞེ་གཉིས་མེད་ཀྱི་དད་པ་དམ་ཚིག་བསླུ་བ་མེད་པའི་ཐོག་ནས་དངོས་གནས་དྲང་གནས་ད་ཡག་པོ་ཞེ་པོ་ཅིག་ད་ཆོས་ཕྱོགས་བྱ་བ་མཛད་པ་བྱུང་སོང་ཞེས་ནས་ཐུགས་དགྱེས་པོའི་ཐོག་ནས་བཀའ་སློབ་གནང་སོང་བ། ད་གནང་ང་གཞིར་བཟུང་གིས་ད་ང་རང་ཚོ་ཡིན་པ་ཡིན་ནའི་ཅིག་སོ་སོ་བོད་པ་ཅིག་རེད། ཨེ་ནི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ད་ཕ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། ཨེ་ནི་སོ་སོ་རང་ཉིད་ཡིན་ནའི་རྩ་བའི་བླ་མ་རེད། འདི་ཡིན་དུས་ཙམ་པས་ད་ཕ་གི་ལ་དྭགས་ད་མི་ཕ་གི་ཡོད་བསྡད་པའི་གི་མི་མང་ཡོངས་རྫོགས་ལ་ཡ་ང་རང་ཚོ་ཡིན་ནའི་རྗེས་སུ་ཡི་རང་ཞུ་དགོས་ཡ་ཆགས་དུས་ཨེ་ད་ལམ་ད་དྲ་རྒྱ་འདིའི་ཐོག་ནས་ཨེ་ལ་དྭགས་ནང་བཞུགས་པའི་གི་ཨེ་ནི་རྒྱ་ཆེའི་མང་ཚོགས་དང་ཨེ་ད་ག་ནང་བཞིན་གྱི་ཅིག་ཕ་གི་ཆབ་སྲིད་ཀྱི་དཔོན་རིགས་ཁག་ཨེ་ད་ག་ནང་བཞིན་གྱི་ཨེ་ནི་ལ་དྭགས་ནང་ལ་ཡོད་པའི་གི་ནང་པའི་ཆོས་ཚོགས། ད་ག་ནང་བཞིན་གྱི་ཁ་ཆེའི་ཆོས་ཚོགས། ཨེ་ད་ག་ནང་བཞིན་གྱི་ཅིག་ཕ་གི་ཚོགས་པ་སྡེ་ཁག་ཨེ་ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་ཡ་གིར་བཞུགས་བསྡད་མཁན་ཚོ། དེ་དང་དེ་བཞིན་པའི་གི་སློབ་གྲྭ་ཁག་ཨེ་ནི་དང་བླངས་ཞབས་ཞུ་བ་ཁག་ཨེ་ནི་མི་ལ་དྭགས་མི་རེ་ངོ་རེ་ཚང་མས་གི་ད་སྐུ་ལས་ཟླ་བ་མང་པོ་སྐུ་ལས་བསྐྱོན་བྱས་ནས་ཨེ་ནི་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དངོས་གནས་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱུང་ཡ་དང་། ཨེ་ལ་དྭགས་ཀྱི་ས་ཆ་ཡོངས་ལ་ཡིན་ནའི་ད་ཕ་གི་བག་ཆགས་ཆེན་པོ་བཞག་ཡ་དང་། ཨེ་ད་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་ནང་ལ་ཡ་སླེབས་བསྡད་ཡ། ཨེ་ད་ད་རིང་གི་ཕ་གི་རྣམ་པ་ཚོས་ཀྱི་ཕ་གི་ཕེབས་སྒུག་ཞུ་ཡ་དེ་འདྲའི་ད་དངོས་གནས་ཅིག་རྒྱལ་ཁབ་ཡོད་མཁན་གྱི་ལུང་པ་ལས་ཅིག་དཔོན་པོ་ཆེན་པོ་དང་དེ་འདྲའི་བླ་མ་དེ་འདྲའི་ཕེབས་པའི་སྐབས་ལ་དེ་འདྲའི་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ད་ད་རེས་རྣམ་པ་ཚོས་ཀྱི་དངོས་གནས་ཅིག་ཕ་གི་རྗེས་སུ་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནི་ཕ་གི་དད་པ་དམ་ཚིག་གི་བསླུ་བ་མེད་པའི་ཐོག་ནས་ཨེ་ནི་ཕ་གི་ཅིག་གོ་སྒྲིག་གནང་ཡ་རེད། དེ་གའི་ཆ་ཚང་ཅིག་ཡག་ཐག་ཆོད་ཅིག་དང་ཨེ་ནི་ཕ་གི་བླ་མ་ཡིན་ནའི་ཐུགས་དགྱེས་ནས་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། བརྟན་བཞུགས་སྐབས་ལ་ཡ་ཨེ་ནི་མ་དགོངས་པ་ཡོད་པ་དེ་གསུངས་སོང་བ། འདི་ཡིན་དུས་ད་རྒྱལ་བ་དགྱེས་པའི་མཆོད་པ་བྱས་ནས་ད་ལ་དྭགས་ནང་བཞུགས་མཁན་གྱི་མི་མང་ཡོངས་རྫོགས་ཀྱིས་ད་རེས་བསོད་ནམས་ཆེན་པོ་ཚོགས་ཆེན་པོ་བསགས་སོང་། ཨེ་ནི་ཁྱེད་རང་ཚོས་ཀྱི་དངོས་གནས་ཕ་གི་ག་རེ་ཟེར་དགོས་རེད། བག་ཆགས་ཆེན་པོ་བྱུང་སོང་། སོང་ཙང་ད་སོ་སོ་རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་ཨེ་སོ་སོའི་རྩ་བའི་བླ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ཡིན་པའི་ཆ་ནས་ཨེ་ལ་དྭགས་ནང་ལ་བཞུགས་མཁན་གྱི་ད་ཕ་གི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ད་གནད་ཡོད་མི་སྣ་ལ་མི་སྣ་ནས་བྱས་ནས་མི་མང་མི་རེ་ངོ་རེ་ཡོངས་སུ་རྫོགས་པ་ལ་ཡ་ཨེ་ནི་ད་ང་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་ད་ཝ་ཤིང་ཏོན་ཌི་སི་ཟེར་ཡ་ཆེ་བ་དེའི་མངའ་ཁུལ་བསྡད་མཁན་ཞིག་ཡིན། བྱས་ཙང་ད་ས་ཐག་རིང་པོ་ཅིག་ནས་ལ་དྭགས་ལ་བཞུགས་མཁན་གྱི་རྣམ་པ་ད་ལྷན་རྒྱས་མི་མང་ཡོངས་སུ་རྫོགས་པ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཇུ་ལེ་ཇུ་ལེ་ཇུ་ལེ་ཞུ་ཡ་ཡིན། འདི་གཅིག་ཡིན། ད་དེ་ནས་གཉིས་པ་འདི་ད་ཁ་སང་སྤྱི་འཐུས་གྲོས་ཚོགས་ཚོགས་ལ་ཉེ་བའི་སྐབས་དེ་ལ་ད་སོ་སོ་རང་ཉིད་ཀྱི་ཕ་གི་བརྙན་ཐུང་ཅིག་བཟོས། བརྙན་ཐུང་འདི་དེ་ཡང་བརྙན་ཐུང་འདི་ཕ་གི་སྤྱི་འཐུས་གང་མང་མང་ཅིག་ལ་ཕར་ འབྲེལ་བ་ཞུས་བྱས་ཕུལ་ཐུབ་པ་བྱུང་སོང་། འགའ་ཤས་འགའ་ཤས་ད་ཕ་གིའི་ཁ་བྱང་འདྲ་མེད་བྱེད་དུས་ཁག་པོ་ཞིག་ཡོང་གི་འདུག་ཡིན་པ་ཡིན་ནའི་ད་མང་བ་ཅིག་གཟིགས་ཡོད་དུས། ད་འདིའི་ནང་དོན་གཅིག་དེ་སོ་སོ་རང་ཉིད་ཀྱིས་ག་རེ་ཞུས་ཡོད་ཞུས་པ་ཡིན་ན། ད་ད་ལྟའི་དུས་འདི་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ད་ཕ་གིར་ཅིག་རྒྱ་གར་ལ་ཆིབས་བསྒྱུར་གནང་ཡག་གི་ཐུགས་འདོད་དང་། ད་ག་ནང་བཞིན་གྱི་ད་ཕ་གིར་རྒྱ་གར་ནང་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་ཡོད་རེད། དེ་བཞིན་གྱི་ད་བོད་ཀྱི་བླ་ཆེན་ཡོངས་སུ་རྫོགས་པ་འདི་གས་རྒྱ་གར་ནང་ལ་བཞུགས་ཡོད་དུས། ཁོང་རང་ཡང་ད་རྒྱ་གར་ནང་ལ་ཕེབས་ནས་ཕ་གིར་བཞུགས་ཡག་དང་། དེ་དང་དེ་བཞིན་པའི་གི་ཨ་ནི་ད་འཛམ་གླིང་ཡོངས་ལ་ཡ་ད་ཅིག་ལས་དང་སྨོན་ལམ་ཡོད་པའི་གི་ཨ་ནི་གདུལ་བྱ། བསྟན་པ་དང་འགྲོ་བའི་ཆེད་དུ་ཡང་ཅིག་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། ས་ཕྱོགས་གང་ས་ལ་ཕེབས་ཡག་ཡིན་ནའི་རེད། ད་དེ་འདྲའི་གི་ཕ་གིའི་ཕྱོགས་བསྐྱོད་ལག་ཁྱེར་ཡིན་པ་ཡིན་ནའི་རེད། གཏན་སྡོད་ཀྱི་ཕ་གིའི་ལག་ཁྱེར་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ད་ལྟ་ཁྲིམས་ཐོག་ནས་ཡི་གེ་ཅིག་རྒྱ་གར་ནང་ལ་ཡང་དཀའ་ངལ་འཕྲད་བསྡད་ཡོད་པ། དེ་འདྲའི་གི་ཆ་ནས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཕ་གིའི་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་པ། ཨ་ནི་ཅིག་ཁོང་རང་གི་གཅེན་མོ་གཅུང་མོ་ད་དེ་འདྲའི་ཕ་གིའི་རྒྱ་གར་ལ་ཕེབས་ནས་ད་ཁྲིམས་ཐོག་གི་ཡིག་ཆའི་ཐོག་ལ་སྐུ་ལས་སྐྱོན་གྱི་ཡོད་པ། ད་དེ་འདྲའི་གི་ད་ཁོང་གི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཨ་ནི་ཅིག་ཐུགས་ཚོར་ཐུགས་འདོད་ཨ་ནི་ཐུགས་ཁྲལ་བྱས་ནས་ད་དེ་འདྲའི་གི་ཕར་ཚོར་བ་ཅིག་ང་ཚོ་དྲ་རྒྱའི་ནང་ནས་མཇལ་ཡག་ཡོད་རེད། འདི་ཡིན་དུས་ད་འདི་ཚོའི་ཐོག་ལ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ལྷག་པར་དུ་བདེ་སྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། ཨ་ནི་བོད་མི་མང་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། ད་གང་ཅིའི་གནད་ཡོད་མི་སྣ་ཚོས་ཀྱི་ད་ཐུགས་འགན་བཞེས་བྱས་ནས་ཐབས་ཤེས་ག་འདྲས་ཅིག་གནང་ན་དྲག་ག་འདུག་དགོངས་བྱས་ནས། ད་གང་ཅི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད་དང་ཨ་ནི་ཅིག་བོད་ནང་བླ་ཆེན་མང་པོ་ཡོད་པའི་ནང་ནས་ཨ་ནི་བླ་ཆེན་གལ་ཆེ་ཤོས་ཅིག་ད་བསྟན་པའི་སྲོག་ཤིང་ཅིག་ཡིན་པའི་ཆ་ནས་ད་ཁོང་གི་ཐུགས་འདོད་ཡོད་པ་དེ་སྒྲུབ་ཡག་དེ་ང་ཚོའི་ད་ཅིག་ག་རེ་ཟེར་དགོས་རེད། མི་མང་ཚོ་གི་དང་དབུ་ཁྲིད་ཚོའི་ལས་འགན་ཡིན་དུས། འདིའི་ཐོག་ལ་ཡ་དགོངས་པ་བཞེས་རོགས་གྱིས་ཟེར་འདུག་འབོད་སྐུལ་ཞུས་ཡོད། ཞུས་པ་གཞིར་བཟུང་གིས་ད་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་དང་། ད་ག་ནང་བཞིན་གྱི་ཕ་གིའི་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ནས་ཨ་ནི་ཕ་གིའི་གྲོས་ཚོགས་ནང་གླེང་སློང་འདུག་གནང་སོང་། བྱས་ཙང་ཨ་ནི་ཕ་གིའི་ཁོང་རྣམ་པ་གཉིས་ལ་ཡིན་པ་ཡིན་ནའི་ད་དངོས་གནས་ཅིག་ང་རང་ཚོ་གི་ད་བོད་ཀྱི་ཁ་བ་གངས་ཅན་གྱི་རྩ་བ་ཐུག་ས་དེ་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་རེད། སོང་ཙང་ད་དེ་འདྲའི་གི་བླ་མ་ཆེན་པོ་ཅིག་ལ་སྐུ་ངལ་འཕྲད་དུས་ད་དེ་ལ་ཡ་ཅིག་གླེང་སློང་བྱེད་ཡ་དང་ཚོར་བ་བྱེད་ཡ་དང་ཨ་ནི་ཅིག་ང་རང་ཚོས་བསམ་བློ་བཏང་དགོས་ཡ་ཅིག་ཡིན་དུས། ཁོང་རྣམ་པ་གཉིས་ཀྱི་གྲོས་ཚོགས་ནང་ལ་ཡ་གླེང་སློང་གནང་བ་དེ་ལ་སོ་སོ་རང་ཉིད་ཡིན་ནའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་སྐབས་ལ་ཡ་ད་གྲོས་ཚོགས་ནང་ལ་སྲིད་སྐྱོང་མཆོག་གིས་ད་ལྟའི་ཆ་ལ་ད་ཅིག་ཕ་གི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཕ་གི་རྒྱ་གར་ནང་ལ་ཁྲིམས་དོན་ཡིག་ཆ་འདིའི་ཐོག་ལ་ཡ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་དང་། འདིའི་རྒྱབ་ལྗོངས་དང་འདི་འདྲའི་གི་མར་གསལ་བཤད་ཅིག་གནང་སོང་། བཀའ་ལན་ཅིག་གནང་སོང་། ཡིན་པ་ཡིན་ནའི་ད་ང་རང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། བདེ་སྲུང་བཀའ་བློན་མཆོག་ཡིན་པ་ཡིན་ནའི་རེད། ལས་ཀྱི་སྣེ་མོ་བ་ད་ག་འདྲས་ཅིག་ཡིན་པ་ཡིན་ནའི་ད་དཀའ་ངལ་ཅིག་ཡོད་ཙང་དཀའ་ངལ་ཅིག་སེལ་རོགས་བྱེད་ཟེར་ཡ་ཞུ་དགོས་རེད་པ། དཀའ་ངལ་ཅིག་མེད་ན་དཀའ་ངལ་དེ་སེལ་རོགས་བྱེད་ཟེར་ཡ་ཞུ་དགོས་ཡ་གི་གནད་དོན་ཁོ་རང་ཡོད་མ་རེད་པ། བྱས་ཙང་ད་ད་ནི་རྒྱལ་བ་ཀརྨ་པ་མཆོག་སྐུ་ངལ་ཡོད་པ་འདི་ཨེ་ནི་ཁོང་རང་རང་གི་ཕ་གིའི་གསལ་པོ་ཞེ་པོ་ཅིག་ད་མི་མང་ལ་གསུངས་བྱས་ནས། འདི་མ་གསུངས་པ་ཡིན་ན་ཡང་མི་མང་རིགས་འགའ་ཤས་ཅིག་གིས་ཨེ་ནི་གོ་བ་ལོག་པ་བྱས་ནས་ད་རྒྱལ་བ་ཀརྨ་པ་མཆོག་ཕྱི་རྒྱལ་ལ་ཕེབས་བྱས་ནས་ད་རྒྱ་གར་ལ་ཆིབས་བསྒྱུར་གནང་གི་མི་འདུག་ད་ཕེབས་ཀྱི་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་བཀའ་མོལ་གསུངས་བསྡད་མཁན་ཡོད་པ་ལ་སོགས་པ། ད་དེ་འདྲའི་གི་སྣང་བ་རྣམ་རྟོག་དང་ཨེ་ནི་དངོས་སུ་ཁོང་རང་ལ་དཀའ་ངལ་ཡོད་པ་དེ་གའི་མར་ང་རང་ཚོ་ལ་ཡ་གཅིག་པའི་ཇི་མ་ཇི་བཞིན་ད་གསུང་ཐོས་ཡ་མཇལ་ཡ་ཡོད་པ་ཡིན་དུས་ཙམ་ནས། ད་འདིའི་དཀའ་ངལ་ཡོད་པ་འདི་དཀའ་ངལ་སེལ་རོགས་བྱེད་ཟེར་ཡ་འབོད་སྐུལ་ཞུས་དུས། ད་འདི་ལ་ཕ་གིའི་དཀའ་ངལ་འདུག་བྱས་ནས་གཡོལ་ཐབས་གནང་བ་ཡིན་ན་འདི་རྩ་བ་ནས་འགྲིག་གི་ཡོད་མ་རེད། འདི་ཕ་གིའི་ང་རང་ཚོའི་ཕ་གིའི་ག་རེ་ཟེར་དགོས་རེད། མི་མང་གི་རེ་བ་བཅོལ་བྱས་ནས་ཕ་གིའི་ང་བོད་ཁ་བ་གངས་ཅན་གྱི་ད་ཕ་གིའི་འགོ་ཁྲིད་མཁན་ཟེར་ནའི་རེད། སྲིད་སྐྱོང་མཁན་ཟེར་ནའི་རེད། འདི་འདྲའི་ཅིག་ཡིན་པའི་ཆ་ནས་ ཨེ་ནི་མ་འོངས་པ་ལ་འདི་འདྲས་མ་གསུངས་བྱས་ད་ག་ཚོད་ག་རེ་ཐབས་ཤེས་ཐུབ་ཐུབ་ཅིག་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་གཉིས་པ་འདི་ཡིན། ད་ག་ནང་བཞིན་གྱི་གསུམ་པ་འདི་ད་ཅིག་གི་ད་ཅིག་གོང་དུ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ཅིག་དཀོན་མཆོག་གསུམ་ལ་ཡ་གསོལ་བ་བཏབ་པ་ཡིན་ནའི་རེད། ག་འདྲས་ཡིན་ནའི་ད་ང་རང་ཚོ་རྗེས་སུ་ཡི་རང་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། དེ་དང་དེ་བཞིན་པའི་གི་ད་ང་རང་ཚོ་ཆོས་རྒྱལ་སྐབས་ནས་ཡིན་པ་ཡིན་ནའི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ནང་ལ་ཡ་དྲིན་བྱས་པ་ལ་རྗེས་མེད་ཀྱི་ཕན་ལན་སྒྲུབ་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་ང་ཚོས་དྲིན་བྱས་པ་འདི་ལ་ཕར་རྗེས་མེད་ཀྱི་ཕན་ལན་ག་རེ་སྒྲུབ་ཐུབ་ཀྱི་ཡོད་ནའི་མེད་ནའི་ད་ང་ཚོས་རྗེས་སུ་ཡི་རང་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟ་ང་རང་ཚོ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་བྱས་ནས་ད་མི་ལོ་60་ལྷག་ཙམ་འཁོར་བསྡད་ཡོད་རེད། ཨེ་ནས་རྡ་རམ་ས་ལ་ཡ་ད་སློབ་གྲྭ་ཁག་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་མི་སྔས་མ་ཡིན་ན་བོད་གཞུང་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕ་གི་བསྟི་གནས་འདྲ་བོ་ཅིག་ད་ཕ་གི་རྡ་རམ་ས་ལ་ཡ་ཆགས་བྱས་འདིའི་འོག་ལ་ཡ་ཚོགས་པ་བརྒྱད་དགུ་ཅིག་ཚོགས་པ་ཆེན་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་གི་ཕ་གི་མི་མང་མང་པོ་ཞིག་ཁ་ཐོར་གྱི་མི་མང་མང་པོ་ཞེ་པོ་ཅིག་ཡོད་པ། འདི་འདྲའི་གི་ཆ་ནས་ད་རྡ་རམ་ས་ལ་ཡ་ཕ་གི་ཐོག་མ་ཡིན་ན་སྔས་མ་བདེ་འཇགས་ཟེར་གྱི་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡ་བདེ་དོན་བདེ་བ་སྡུག་བསྔལ་ལྟ་ངན་གསུང་གི་ཡོད་རེད། དེའི་རྗེས་ལ་ཡ་ད་ད་ལྟ་ས་གནས་འགོ་འཛིན་ཟེར་བྱས་ནས་ས་གནས་འདི་འགོ་ཁྲིད་མཁན་ཡིན་ཟེར་བྱས་ནས་ད་འདུག་སེ་ཕ་གི་ང་རང་ཚོ་ཡིག་ཚང་ཡོད་རེད། ཡིན་པ་ཡིན་ནའི་ད་མི་མང་ཚོ་ལ་ཡ་ཚོགས་འདུ་ཚོགས་བྱེད་ས་གི་ཚོགས་ཁང་འདི་འདྲའི་ཨེ་ནས་ཅིག་ཕ་གི་ག་རེ་ཟེར་དགོས་རེད། ཚོགས་ཁང་ཡོད་རེད་པས་ཟེར་ན་ཡང་ཡོད་པ་ཡོད་རེད་པས། ཡོད་མ་རེད་པས་ཟེར་ན་ཡོད་རེད། ག་རེ་ཡིན་ཟེར་ན་ད་སྔས་མ་སྨན་རྩིས་ཁང་རྙིང་པ་གི་ཕ་གི་ཤིང་ཁང་ཆེན་པོ་ཅིག་ཡོད་རེད། ཨེ་ནི་ཡིན་པ་ཡིན་ནའི་ཤིང་ཁང་འདི་གི་ད་མི་མང་ཚོགས་འདུ་ཚོགས་ས་འདི་ལ་ཡ་ནང་ལ་ཡ་མི་མང་ཕལ་ཆེར་ད་20 30 35་དེ་འདྲས་ཅིག་ཡ་འཛོམས་པ་ཡིན་ན་འདི་ལྷག་འཛོམས་ཡ་ཡོད་མ་རེད། སོང་ཙང་ད་རྡ་རམ་ས་ལ་ནི་མི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་མི་ཁྲི་སྐོར་ལྷག་སྐད་ཆ་རེད། འདི་ཡིན་དུས་ཙམ་པས་ད་ཚོགས་ཁང་ཅིག་ཕ་གི་བདེ་བ་ཁང་ཅིག་མེད་པའི་ཆ་ནས་ས་ཆ་ཡག་པོ་ཅིག་ཡོད་པ་བྱས། ཨེ་ནི་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་རྡ་རམ་ས་ལ་ཡ་འགན་འཁྱེར་མཁན་གྱི་ད་ཅིག་ཕ་གི་རིམ་པས་ཕེབས་བསྡད་མཁན་མང་པོ་ཅིག་གི་དགོངས་པའི་ནང་ལ་ད་ཤིང་ཁང་འདི་མར་བཤིག་བྱས་ནས་ཨེ་ནི་དེ་ཡ་ཚོགས་ཁང་ཅིག་བརྒྱབ་ཐུབ་ན་ཟེར་བྱས་ནས་བསམ་བློའི་ནང་ལ་འདི་ཡོད་རེད། ད་ཡིན་པ་ཡིན་ནའི་ད་ཕ་གི་དངོས་སུ་ད་ཕ་གི་སྡོམ་འདྲ་ཅིག་བརྒྱབ་པ་ཡིན་ན་ད་ད་རེས་བཞུགས་སྒར་རྡ་རམ་ས་ལ་ཡ་ཨེ་ནི་ཚོགས་ཁང་ཡག་པོ་ཞེ་པོ་ཅིག་ཕ་གི་བོད་བཟོ་དེ་ཡང་ཚོགས་ཁང་དེ་ཡང་ད་རྡོ་རྩིག་བྱས་རེད་བ། བོད་བཟོ་གི་ཨེ་ནི་ཡག་པོ་ཞེ་པོ་ཅིག་བྱས་འགྲོ་སོང་ཡང་ག་ལ་གང་འཚམ་ཞིག་བཏང་བྱས་ནས་ད་ཕ་གི་ཚོགས་ཁང་དེ་ཨེ་ནི་ལེགས་པར་གྲུབ་ནས་ཨེ་ནི་ད་ཅིག་གི་ད་ལྟའི་སྲིད་སྐྱོང་མཆོག་ཕེབས་བྱས་ནས་ཨེ་ནི་ཕ་གི་དབུ་འབྱེད་ཀྱི་མཛད་སྒོ་ལ་སོགས་པ་འདི་འདྲའི་གི་གནང་ཡག་གི་ད་སྐལ་བཟང་གི་གོ་སྐབས་ཡག་པོ་ཞེ་པོ་བྱུང་སོང་བ། འདི་ཡིན་དུས་ཙམ་པས་ད་ཚོགས་ཁང་འདི་ཡ་ཕ་གི་དཔལ་དང་རྒྱན་བྱས་ནས་ཕ་གི་སྒྲུབ་ཐུབ་ཡག་འདི་ལ་ད་ཐོག་མར་འདི་ལ་ཡ་བཀའ་ཤག་གོང་མའི་གི་ཨེ་ནི་ཕ་གི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨེ་ནི་ད་ག་ནང་བཞིན་གྱི་འདི་ཕ་གི་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། ཨེ་ནི་ནང་སྲིད་ཀྱི་ལས་བྱེད་རྣམ་པ་ལྷན་རྒྱས་ཀྱིས་ཐུགས་འགན་ཆེན་པོ་ཞེ་པོ་བཞེས་བྱས་ནས་ད་ཕ་གི་རྡ་རམ་ས་ལ་ཡ་ཚོགས་ཁང་སྐྱོན་ཡག་དེ་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ད་ག་ནང་བཞིན་འགྲོ་སོང་ཡང་བཏང་ཡོད་རེད། ཨེ་ནི་དཔེར་ན་ད་རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ཁང་པ་རྒྱབ་ཡག་དང་ས་བཀྲ་བཟོ་ཡག་ཟེར་མཁན་དེ་ཚོ་ས་ཆ་འདི་ད་ཡ་གི་རྒྱ་ཆེན་པོ་མེད་དུས་དཀའ་ལས་ཞེ་དྲག་ཡོད་རེད། དཀའ་ངལ་དཔེ་འདྲ་ཅིག་ཡོད་རེད། འདི་ཡིན་དུས་ཙམ་པས་ད་ཡིན་པ་ཡིན་ནའི་ད་མི་ཕ་གི་བཀའ་ཤག་གོང་མ་ཚོའི་ཐོག་ནས་ད་ཅིག་ཕ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་ཨེ་ནི་ཅིག་ས་ཆ་འདི་ཕ་གི་ས་བཀྲ་དེ་བཟོས་ཐུབ། ལས་གཞི་དེ་འགོ་བཙུགས་ཐུབ་བྱས་ནས་ཨེ་ནི་ད་ད་ནས་གཟེངས་སུ་ཐོན་པ་འདུག་བྱུང་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ད་དེའི་སྐབས་ལ་ཡ་ད་ལྟ་དངོས་སུ་ཕ་གི་ད་བཀའ་ཤག་གོང་མའི་སྐབས་ལ་ཡ་ད་ཕ་གི་ལས་གཞི་འགོ་བཙུགས་པ་རེད། འདི་ད་ལས་གཞི་འདིའི་གི་སྒང་ལ་ཡ་ཕ་གི་ལྟ་རྟོག་བྱེད་མཁན་དང་འགན་འཁྱེར་མཁན་དེ་སྐབས་དེའི་གི་ས་གནས་འགོ་འཛིན་ཟུར་པ་ཀུན་དགའ་ཚེ་རིང་ལགས་ཞུ་གི་འདུག་ཁོ་རང་མཚན་ལ། འདི་ཡིན་དུས་ཙམ་པས་ཨེ་ནས་ད་ཁོང་རང་སྐབས་ལ་ཡ་ད་ཕ་གི་སྐུ་ལས་བསྐྱོན་བྱས་ནས་ ཨ་ནི་མཐའ་མ་དེ་ད་ཕ་གི་ལེགས་པར་གྲུབ་པའི་སྐབས་ལ་ཡ་ད་ཁོ་རང་གི་དུས་ཡུན་དེ་འཁྱུར་ནས་ཡང་མི་མང་ནས་མང་མོས་འོས་འདེམས་ཀྱི་ཐོག་ནས་ས་གནས་འགོ་འཛིན་གསར་པ་དཀོན་མཆོག་མིག་དམར་ལགས་འདུག་སེ་ཕེབས་བཞག་དེ་ཡིན་དུས་ཙམ་ནས་ཨ་ནི་ད་སྡོམ་འདྲ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་ད་ཅིག་གི་ད་ཅི་གོང་དུ་ཞུས་པ་གཞིར་བཟུང་གིས་ད་ཕ་གི་བཀའ་ཤག་གོང་མའི་གི་ད་ཕ་གི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཁོང་གི་བཀའ་ཤག་ཨ་ནི་ད་ག་ནང་བཞིན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་ས་གནས་ལ་དངོས་སུ་ད་ཕ་གི་ཁང་པ་བརྒྱབ་པའི་སྐབས་ལ་ཡ་དཀའ་ལས་བརྒྱབ་གནང་མཁན་འདི་ས་གནས་འགོ་འཛིན་སྐུ་ངོ་ཀུན་དགའ་ཚེ་རིང་ལགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དངོས་སུ་ད་ཕ་གི་ས་གནས་འགོ་འཛིན་ལས་ཐོག་གནང་བཞིན་པ་དཀོན་མཆོག་མིག་དམར་ལགས། དེ་དང་དེ་བཞིན་པའི་གི་ད་ཕ་གི་འབུམ་300་ལྷག་ཙམ་ནས་འབུམ་200་ལྷག་ཙམ་ཅིག་བོད་མིའི་སྒྲིག་འཛུགས་ནས་འདུག་གནང་འདུག་བ། ནང་སྲིད་ལས་ཁུངས་བརྒྱུད་ནས་དངུལ་ཅིག་བཀའ་འཁྲོལ་ཞུས་བྱས་གནང་ཡོད་རེད། ད་འདིའི་ཁྲོད་དེ་ད་རྡ་རམ་ས་ལ་ནང་བཞུགས་མཁན་གྱི་ད་སྨན་པ་རེད་གསུང་གི་འདུག་བ། ཨེམ་ཆི་ལགས་འགའ་ཤས་ཅིག་བྱས། ད་ག་ནང་བཞིན་གྱི་ད་ཕ་གི་ཟ་ཁང་མགྲོན་ཁང་ཡོད་མཁན་གྱི་ད་དཔལ་འབྱོར་འབྱོར་ལྡན་སྐད་གྲགས་ཆེན་པོ་དེ་འདྲའི་གཅིག་གཉིས་ཅིག་གིས་ཞལ་འདེབས་ཡག་པོ་ཞིག་གནང་ཡིན་ས་རེད། འདི་ཡིན་དུས་ཙམ་ནས་ད་ཁོང་རྣམ་པ་འདི་གའི་ཆ་ཚང་གི་མཚན་འདི་ཞུ་དགོས་ཡོད་རེད་དེ། ད་ད་རིང་ཡང་འགའ་ཤས་ཅིག་གི་མཚན་ཡར་ཞུས། འགའ་ཤས་ཅིག་ལྷག་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་ད་ཕ་གི་ཞལ་འདེབས་གནང་མཁན་རྒྱལ་གཅེས་ལྷག་བསམ་ཅན་རྡ་རམ་ས་ལ་ཡོད་པའི་ད་མི་མང་པོ་མ་རེད་ཤག་ཁོང་རྣམ་པ་ཚོ་དང་ཨ་ནི་གོང་དུ་ཞུས་པའི་གི་ཕ་གི་ད་ཅིག་ལས་འཆར་བཀོད་གནང་མཁན་དང་ཨ་ནི་ད་ག་ནང་བཞིན་གྱི་དངོས་སུ་ལེགས་གྲུབ་བྱུང་ཡག་དབུ་འབྱེད་མཛད་སྒོ་གནང་ཡག་ལ་སོགས་པ་ད་ཡོངས་སུ་རྫོགས་པ། ཨ་ནི་ད་ལྟ་ལས་གཞི་འདི་འགོ་བཙུགས་པའི་སྐབས་ལ་ཡ་གནས་ཆུང་གི་སྐུ་རྟེན་སྐུ་ངོ་ཆིབས་བསྒྱུར་གནང་བྱས་ད་ཕ་གིའི་སྨོན་ལམ་དང་རབ་གནས་ཕལ་ཆེར་ཁོང་གནས་ཆུང་སྐུ་རྟེན་མཆོག་གནང་བཞག་བྱས་ཙང་ཁོང་རྣམ་པ་ད་ཡོངས་སུ་རྫོགས་པ་དེ་གས་ལ་ཡ་ད་སོ་སོ་རྡ་རམ་ས་གི་མི་རྙིང་པ་ཅིག་ཡིན་པའི་ཆ་ནས་ཨ་ནི་རྡ་རམ་ས་ལ་བསྡད་པའི་སྐབས་ལ་ཡིན་ནའི་ད་ལོ་20་ལྷག་ཅིག་མི་མང་གི་འདུག་ཞབས་ཕྱི་ཞུ་ཡག་གི་སྐལ་བཟང་གི་གོ་སྐབས་བྱུང་སོང་། དེ་ཡང་དེ་ད་མི་མང་གི་ཕ་གི་འོས་འདྲ་པོ་ཅིག་བླུགས་བྱས་ནས་ཁྱེད་རང་བྱེད་དགོས་རེད་ད་བྱེད་དུས་ད་ལགས་སོ་བྱས་ནས་འདུག་སེ་ཞབས་ཕྱི་ཞུ་ཡས་དཔེ་མི་སྲིད་གོ་སྐབས་ཡག་པོ་རག་སོང་། བྱས་ཙང་ད་སོ་སོ་རྡ་རམ་ས་གི་མི་བྱས་ཨ་ནི་ཡང་དེ་འགན་ཅིག་འཁྱེར་མཁན་ཅིག་ཡིན་པའི་ཆ་ནས་ད་དངོས་ཡོད་ཀྱི་ཕ་གི་གནས་སྟངས་དང་གནས་ཚུལ་དང་འཚོ་བ་དེ་ཚོ་སྔས་མ་ཅིག་སོ་སོ་ལ་སླེབས་བསྡད་ཡོད་དུས་དེ་འདྲས་ཀྱི་སྡོམ་འདྲ་བརྒྱབ་བྱས་ད་ཁོང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་རྡ་རམ་ས་ལ་མི་མང་གི་ཚབ་ཞུས་བྱས་འདུག་ཞུ་ཡག་གི་འདོད་པ་འདྲ་བྱུང་སོང་། ད་སྤྱིར་བཏང་གི་རྡ་རམ་ས་ལ་ཡ་ད་རེས་ས་གནས་འཐུས་མི་གི་གྲོས་ཚོགས་འདུག་སྤྱི་ཟླ་9་པའི་ནང་ཚོགས་གནང་གི་ཡོད་རེད། དེའི་སྐབས་ལ་ད་ཕ་གིའི་གྲོས་ཚོགས་ནང་ལ་ཡ་གྲོས་ཆོད་འདྲ་བཞག་ནས་ཐུགས་རྗེ་ཆེ་གི་གྲོས་ཆོད་བཞག་གནང་ཡོད་ཀྱི་རེད། འདི་ཡིན་དུས་འདི་ད་ལྟ་ངས་བརྗེད་མ་སོང་། ཡིན་དུས་ཙམ་ནས་གང་ལྟར་ད་སོ་སོ་སྒེར་གྱི་ཐོག་ནས་ཡིན་པའི་ནས་འདི་གཅིག་ཞུ་ཡག་འདོད་པ་བྱུང་སོང་། ད་འདི་དང་མཉམ་དུ་མཐུད་བྱས་ནས་ད་ཕ་གིའི་བཀའ་མོལ་ཚིག་གཉིས་གསུམ་ཅིག་ག་རེ་ཞུ་ཡག་ཡོད་ཟེར་ན། ད་ད་ལྟའི་གི་ཕ་གིའི་ག་རེ་ཟེར་དགོས་རེད། ང་རང་ཚོའི་ཚོགས་ཁང་གསར་རྒྱག་གསར་པ་རྒྱག་ཡ་འདི་བརྒྱབ་ནས་ལེགས་གྲུབ་བྱུང་ཡ་འདི་ད་ང་ཚོས་བོད་པའི་དཔེ་ཅིག་ཡོད་རེད། མིག་མཐོང་ལག་ཟིན་ཟེར་ཅིག་འོ་འདི་བྱུང་བ་རེད། ད་ཡིན་པ་ཡིན་ནའི་2007་8་སྐབས་དུ་བ་ལ་ད་ད་ལྟ་ཕ་གིའི་རྡ་རམ་ས་གི་ས་གནས་འཐུས་མི་གི་ཚོགས་གཙོ་འདི་རྒན་བསྟན་འཛིན་ཀུན་དགའ་ལགས་རེད། ཚོགས་གཙོ་གཞོན་པ་དེ་ང་ཡིན། དེ་ཡིན་དུས་ད་རྒན་བསྟན་འཛིན་ཀུན་དགའ་ལགས་ཚོགས་གཙོ་བགྲེས་པ་ཨ་ནི་བར་དུ་ཅིག་ལ་སྙུང་བྱས་ནས་ད་ལས་འགན་ཡོངས་སུ་རྫོགས་པ་དེ་ཚོགས་གཙོ་གཞོན་པའི་འགན་ལ་ཡ་སླེབས་པ་རེད། སླེབས་དུས་ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ནའི་ཕ་གིའི་རྡ་རམ་ས་ལ་ཡ་ཨ་ནི་ད་ལྟ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རྡ་རམ་ས་ལ་ཕེབས་སོང་བ། བཀའ་ཟུར། ཨ་ནི་སྐུ་ངོ་ཕ་གིར་ཕེབས་པའི་སྐབས་ལ་ཡིན་ནའི་སོ་སོའི་སྐུ་ངོ་མཇལ། སྐུ་ངོ་ཕ་གིར་ང་རང་ཚོའི་ད་ས་གནས་འཐུས་མི་གི་ཡིག་ཚང་ཆུང་ཆུང་ཅིག་ཡོད་རེད། ད་ལྟ་དེ་སྨན་རྩིས་ཁང་གི་ཤིང་ཁང་རྙིང་པ་དེའི་ནང་ལ། བྱས་ཙང་སྐུ་ངོ་དེ་གདན་འདྲེན་ཞུས། གསོལ་ཇ་བཞེས་ཏོག་འདྲ་བོ་ཅིག་བཀྱག་སོ་སོ་ཡིན་ནའི་ཕ་གིར་གསོལ་ཇ་མཉམ་དུ་ཞུས་པ་ཡིན། ཞུས་བྱས་ད་གང་བྱས་བཀའ་མོལ་ཕར་ཚུར་འདུག་སེ་ཞུས་ནས་ད་ང་ཚོའི་ནས་ཡིག་ཚང་གི་གནས་སྟངས་འདྲ་པོ་འདུག་འདུག་སེ་ཡིན། སྤྱིར་བཏང་གི་ད་ང་ཚོ་རྡ་རམ་ས་གི་ཚོགས་ཁང་ཡང་དེ་འདྲས་ཅིག་ཡོད་རེད། འདི་འདྲ་རེད་ཟེར་ཕར་འགྲེལ་བཤད་ཞུས་དུས་ཨ་ནི་ ད་སྐུ་ངོ་གི་ཕ་གི་དགོངས་པ་ལ་ཨ་ཙི་ད་རྡ་རམ་ས་ལ་དེ་ཨེ་ནི་བཞུགས་སྒར་ཟེར་དུས་འདི་འདྲའི་སྐད་གྲགས་ཆེན་པོ་རེད། ཨེ་ནི་དེ་ལ་ཡ་ད་ཚོགས་ཁང་མི་མང་གི་ཚོགས་ཁང་ཅིག་མེད་ན་ད་མེད་ཐབས་འདྲ་བོ་ཞིག་རེད། ཚོགས་ཁང་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་དེ་འདྲ་གསུང་གི་འདུག་གསུངས་བྱས་ནས་ཨེ་ནི་མཐའ་དོན་ད་སྐུ་ངོས་ང་ཚོ་མར་ཡིག་ཚང་ནས་མར་སྤྱན་འབུལ་ཞུས་ནས་ཨེ་ནི་ཕྱི་ལོགས་དེ་སྐུ་ངོས་ཕེབས་པའི་སྐབས་ལ་ད་སྐུ་ངོས་དགོངས་པ་ཅིག་འདུག་ལམ་སང་བཞེས་བྱས་ནས་ད་མ་གཞི་གཅིག་ཁང་པ་འདི་ཚང་མ་བཤིག་ནས་བརྒྱབ་ན་ག་ཚོད་འདྲ་ཞིག་གནས་ཀྱི་རེད་གསུང་གི་འདུག་སྔས་མ་འདུག་བ་དེ་ཚོང་ཁང་མེ་སྐྱོན་དེ་འདྲ་ཤོར་འདུག་བ། དེ་ཚོའི་ཁང་པ་དེ་ཚོ་ལ་ཁང་པ་གསར་པ་བརྒྱབ་ཡོད་འགྲོ་སོང་ག་ཚོད་འདྲ་ཞིག་འགྲོ་ཡོད་ན་བྱས་ནས་འོ་འདུག་སེ་བཀའ་གནང་གི་འདུག་གནང་བྱས་ནས་མཐའ་དོན་དེ་ད་ཁྱེད་རང་ཚོའི་གི་ཕ་གི་ཡིན་པ་ཡིན་ནའི་ད་ཕ་གི་ལས་འཆར་ཟེར་དགོས་རེད་བ། ད་ཕ་གི་མིའི་ས་ཆ་ཕ་གི་བཀའ་འཁྲོལ་ཞུ་དགོས་རེད། ཕ་གི་པ་ཊ་ཝ་རི་ལ་སྐད་ཆ་བཤད་དགོས་རེད། ཨིན་ཇི་ནི་ཡ་རིང་སྐད་ཆ་བཤད་དགོས་རེད། ད་ལས་འཆར་མང་པོ་ཡོད་རེད། ད་དེ་ལས་འཆར་དེ་གས་ཁྱེད་རང་ཚོས་གཅིག་སྒྲིག་དང་། ཨེ་ནས་དངུལ་འགྲོ་སོང་བཏང་ཡ་འདི་ཕལ་ཆེར་འགྲིག་འགྲོ་གི་རེད། ད་ངས་ཀྱི་ནས་ཐབས་ཤེས་འདྲ་ག་བྱེད་ཐུབ་ཐུབ་བྱེད་ཀྱི་ཡིན། ཨེ་ནས་ཡིན་པ་ཡིན་ནའི་ད་ང་མི་གཅིག་གིས་ཕལ་ཆེར་ད་དེ་འདྲའི་དཀའ་ལས་ཁག་པོ་ཞེ་དྲག་རེད། སོང་ཙང་ད་ད་ལྟ་ཕ་རན་སི་ནང་ལ་བཞུགས་མཁན་ཐུབ་བསྟན་བསམ་འཕེལ་ལགས། ད་ངས་ཁོ་རང་མཚན་ནོར་མེད་ན་སྔས་མ་ང་རང་ཚོ་མཛད་པའི་རིག་འཛིན་དབང་མོ་བཏང་གནང་མཁན་ཡོད་པ། ཟློས་གར་ཟུར་པ། འོ་ཁོ་རང་ད་ཟླ་བ་གཅིག་རྗེས་ལ་ཡར་དེ་རྡ་རམ་ས་ལ་ཕེབས་ཡོད། ཨེ་ནི་ཁོ་རང་གི་ཁ་པར་ནམ་བར་དེ་ཁྱེད་རང་ལ་ངས་སྤྲད་དགོས། ཨེ་ནི་ཁྱེད་རང་འབྲེལ་བ་བྱེད་དང་ཨེ་ནི་ཁོང་ལ་བཀའ་འདྲི་ཞུས་དང་ཨེ་ནི་ཁོང་གིས་ཕར་ཚུར་ཐབས་ཤེས་བྱས་ནས་ངས་གིས་འབྲེལ་བ་བྱེད་ཀྱི་ཡིན། ང་ཚོ་གཅིག་འགྲིག་འགྲོ་གི་རེད། ད་ཡིན་ནའི་ལས་འཆར་དེ་ཚོ་ཡག་པོ་བཟོས་ཤག་བྱས་ནས་སྐུ་ངོ་གིས་འདུག་གསུངས་སོང་། གསུངས་བྱས་ད་དེ་ནས་སྐུ་ངོ་རྡ་རམ་ས་ལ་ནས་ཕར་ཕྱི་རྒྱལ་ཨ་རི་ལ་ཕེབས་པ་རེད། ཕེབས་པའི་རྗེས་ལ་ཡང་མ་ཕེབས་སྔོན་ལ་ད་ང་ཚོ་ཕ་གིའི་ཚོགས་ཆུང་འདྲ་བོ་བཙུགས་བྱས་ནས་མི་བཞི་ལས་གྲུབ་པའི་ཚོགས་ཆུང་བཙུགས་ནས་ཨེ་ནི་སྐུ་ངོ་གི་ཡང་ཕ་གིའི་འབྲེལ་མཐུད་བྱེད་ས་དང་སྐུ་ངོ་བརྒྱུད་ནས་ཕར་བརྒྱུད་ལམ་འགྲོ་ས་གཅིག་སྐུ་ངོ་དུང་དཀར་ལགས་བྱས་ནས་སྐུ་ངོ་དུང་དཀར་ལགས་འདི་སྐབས་དེ་རྡ་རམ་ས་བཞུགས་ཡོད་རེད། སྐུ་ངོ་དུང་དཀར་ལགས་གཅིག་བྱས། ས་གནས་འཐུས་མི་གི་ད་ཕ་གིའི་ཚོགས་གཙོ་སྙུང་བསྡད་ཡོད་དུས་ཚོགས་གཞོན་ང་ཡིན་དུས་ད་ཚོགས་གཙོ་ཚོགས་གཞོན་ཕ་གིའི་ཚོགས་གཙོའི་འགན་འདྲ་པོ་ཅིག་འཁྱེར་བྱས་ནས་ང་དང་ངའི་རོགས་པ་གཉིས་ཡོད། ས་གནས་འཐུས་མི་ང་ཚོ་བཞི་ལས་གྲུབ་པའི་ཚོགས་ཆུང་ཅིག་བཟོས། ཚོགས་ཆུང་འདི་བཟོས་བྱས་ནས་ཨེ་ནི་ད་ཕ་གི་ལ་ང་རང་ཚོ་གི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་འབྲེལ་བ་བྱས་ཡ་ཡིན་པ་ཡིན་ནའི་རེད། ཐུབ་བསྟན་བསམ་འཕེལ་ལགས་ལ་འབྲེལ་བ་བྱས་ཡ་ཡིན་པ་ཡིན་ནའི་རེད། ད་གང་བྱས་གང་ལྟར་འདི་གས་ཀྱི་ད་ཕ་གི་གནད་དོན་བྱུང་བ་འདི་གས་ང་ཚོ་ཕར་ས་གནས་དེའི་སྐབས་ཀྱི་ས་གནས་འགོ་འཛིན་མཆོག་ཁྲིར་བཅར་བྱས་ནས་ས་གནས་འགོ་འཛིན་མཆོག་ལ་ཕར་སྙན་སེང་ཞུས་པ་ཡིན། ད་ང་ཚོ་འདུག་སེ་དེ་འདྲས་སེ་ང་རང་ཚོ་ཡིག་ཚང་དང་དེ་འདྲས་ཀྱི་ཕ་གིའི་ཅིག་ཟེར་སྒོ་འདྲ་པོ་ཅིག་ལ་སྐུ་ངོ་གདན་འདྲེན་ཞུས། ད་ང་ཚོ་བཀའ་མོལ་ནང་ལ་བཀའ་མོལ་དེ་འདྲས་དེ་འདྲས་འཕྲོས་སོང་། དེ་ཡིན་དུས་ཨེ་ནི་ད་སྐུ་ངོ་རྣམ་པ་གཉིས་ཀས་ཞལ་བཞེས་ཡག་པོ་འདུག་ཨེ་ནི་ད་ཅིག་ཕ་གིའི་ཁང་པ་རྒྱབ་ཡ་དང་བཀའ་འཁྲོལ་ཞུ་ཡ་དང་ཨེ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་དེ་གས་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་གི་ཕྱག་ལས་རེད། ང་ཚོ་ད་ས་གནས་འཐུས་མི་ཟེར་དུས་ཁྲིམས་བཟོ་ལྷན་ཁང་ཡིན་དུས་འདི་ཕ་གིའི་ཡང་འཛིན་སྐྱོང་གི་ཕྱག་ལས་གནང་ན་འགྲིག་གི་ཡོད་མ་རེད། སོང་ཙང་ད་སྐུ་ངོ་ལ་ཡ་ད་འདིའི་སྐབས་ལ་ཡང་ཡིག་ཆ་ཟེར་ན་ཡིག་ཆ་ཞེ་པོ་དེ་འདྲ་ཡོད་མ་རེད། ག་རེ་ཡིན་ཟེར་ན་ཁོ་ཚ་པོ་ཚ་པོ་ཡིན་དུས་ད་ཕ་གིའི་སྐུ་ངོ་གི་ཞལ་པར་ནམ་བར་དང་ད་ང་རང་ཚོ་ཚོགས་ཆུང་འདི་དང་འདི་ཡིན། དེ་འདྲའི་ང་ཚོ་བཀའ་མོལ་བྱུང་སོང་བྱས་ནས། ད་དེ་གས་ཆ་ཚང་སྙན་སེང་ཞུས་ནས་ད་ས་གནས་འགོ་འཛིན་མཆོག་གི་ཐུགས་རྗེ་གཟིགས་གང་ཐུབ་ཅི་ཐུབ་ཀྱིས་ཕ་གིར་འབྲེལ་བ་གནང་བྱས་ཕ་གིར་ད་རོགས་པ་གནང་མཁན་ཅིག་ཡོད་དུས་འབྲེལ་བ་གནང་བྱས་ནས་ང་ཚོ་ཚོགས་ཁང་རྒྱབ་ཐུབ་ན་ཡག་པོ་འདུག་བྱས་ནས་ཕར་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་གཞིར་བཟུང་གིས་ད་ས་གནས་འགོ་འཛིན་མཆོག་གིས་ཕ་གིར་མཇུག་སྣོན་དང་ཨེ་ནི་འབྲེལ་བ་མུ་མཐུད་གནང་ཡོད་མེད་དེ་མ་ཤེས། ད་གང་ལྟར་2007་8་ནས་འདུག་སེ་ལྷག་པ་རེད། ད་མཐའ་དོན་ད་རེས་འདུག་སེ་ལེགས་གྲུབ་བྱུང་བ་རེད། སོང་ཙང་ད་དྲ་ལམ་འདི་བརྒྱུད་བྱས་ནས་བོད་སྐད་རླུང་འཕྲིན་གྱི་འགོ་འཛིན་ཨེ་ནི་བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་མཆོག་དང་ཨེ་ནི་ཕ་རན་སི་ལ་བཞུགས་མཁན་ཐུབ་བསྟན་བསམ་འཕེལ་ལགས་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེའི་སྐབས་ལ་ཡང་ང་རང་ཚོའི་ཕ་གིའི་འཛིན་སྐྱོང་གི་ཐོག་ནས་འཐུས་ཤོར་འདྲ་པོ་ཕྱིན་ཡོད་རེད་མ་གཏོགས་རྣམ་པ་ཚོས་གི་མི་ལྷག་བསམ་དང་ཨེ་ནི་ཕ་གིའི་ག་རེ་ཟེར་ཆོད་སེམས་བརྟན་པོའི་ཐོག་ནས་ང་རང་ཚོ་རྡ་རམ་ས་བཞུགས་སྒར་མི་མང་ལ་ཡང་ཚོགས་ཁང་ཅིག་རྒྱབ་ཐུབ་ན་བསམ་པའི་དགོངས་པ་འདུག་གནང་བ་འདི་ལ་ཡང་ཨེ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་འདུག་སེ་བྱས་ད་ད་ལན་གནད་དོན་གསུམ་གྱི་ཐོག་ལ་ཡ་ཨེ་ནས་ཅིག་ཕ་གི་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཕ་གི་ཅིག་སྤྱི་ཚོགས་དང་ ཨེ་ནི་ང་རང་ཚོ་བསྟན་པ་ཆབ་སྲིད་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་གི་ཕ་གི་ད་ཅིག་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ནའི་ཅིག་ང་རང་ཚོ་ཁ་ནས་ཅིག་སྤྱི་ནོར་རྒྱལ་བ་རིན་པོ་ཆེ་དང་ད་དཔེ་དེ་གོང་ས་མཆོག་དང་ཅིག་མང་པོ་ཅིག་གསུང་གི་ཡོད་རེད། དཔེ་མི་སྲིད་ཡག་པོ་རེད། ཡིན་པ་ཡིན་ནའི་དངོས་སུ་ད་ཕ་གི་ཅིག་ཁ་ཞེ་གཉིས་མེད་ཀྱི་དད་པ་དམ་ཚིག་བསླུ་བ་མེད་པའི་གི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཕ་གི་ཅིག་སོ་སོའི་གི་བླ་མ་དང་སློབ་མའི་གི་དམ་ཚིག་དེ་དང་ཨེ་ནས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གུས་བརྩི་དང་ཨེ་ནས་ཕ་གི་ད་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཚེ་རབས་ནས་ཚེ་རབས་ཀྱི་ཕ་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ཨེ་ནས་འདི་འདྲའི་གི་ཐོག་ནས་ད་ཅིག་ཕ་གི་ཡང་ཕ་གི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ནའི་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་རེས་ད་ལ་དྭགས་ནང་ལ་བཞུགས་མཁན་འདི་གས་ཀྱི་ད་དངོས་གནས་ང་ཚོ་མི་ལོ་60འི་ནང་ལ་ད་སྐུ་མདུན་ཆིབས་བསྒྱུར་ས་ཕྱོགས་གང་སར་ཕེབས་པ་རེད། དེ་འདྲ་པོ་བྱུང་ཡོད་མ་རེད། སོང་ཙང་ད་དངོས་གནས་བྱས་པ་ཡིན་ན་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཨེ་ནས་ཅིག་གྲོས་གཞི་གྲོས་འཆར་འདྲ་པོ་ཅིག་མེད་པ་ཡིན་ནའི། སྤྱི་འཐུས་གཅིག་ཙམ་གཅིག་བགྲོ་གླེང་བྱེད་དགོས་ཡ་འདྲ་པོ་ཆགས་ཀྱི་ཡོད་རེད་དེ། ཡང་ང་རང་གིས་མཇལ་མ་སོང་། ཡང་མི་འདི་འདྲའི་བར་དུ་ལ་གནང་ཡོད་ན་ནི་མ་ཤེས། སོང་ཙང་ད་དེ་རིང་ངས་ཀྱི་ད་ཚབ་འདྲ་ཞུས་བྱས་ནས། ད་ང་བོད་པ་ཞིག་ཡིན་པའི་ཆ་ནས་ཚབ་འདྲ་བྱས་བྱས་ནས། འོ་ད་ད་རེས་ཀྱི་གནད་དོན་གསུམ་འདིའི་ཐོག་ལ་ཡ་ཨེ་ནས་ཞུ་དགོས་ཀྱི་རྒྱུ་མཚན་འདྲ་པོ་འདི་ཡིན་བྱས་ནས་འདི་ཞུ་ཡ་ཡིན། འདི་དང་སྦྲགས་བྱས་ནས་ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་གི་ཨེ་ནི་དད་པ་དམ་ཚིག་དང་ང་རང་ཚོ་འཆམ་པོ་མཐུན་པོ། ཨེ་ནི་ང་རང་ཚོ་གི་ཕ་གི་སྤྱི་པའི་རྩ་དོན་སྒང་ལ་ཡ་ཚང་མས་ཀྱི་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གཅིག་ཞུ་ཡ་འདོད་པ་བྱུང་། ཨེ་ནི་དེ་དང་སྦྲགས་བྱས་ནས་ད་ད་ལྟ་བོད་ནང་ལ་ཡ་ད་ཅིག་ཕ་གི་ཏོག་དབྱིབས་ནད་གཞི་གི་ད་ཅིག་ཕ་གི་རྐྱེན་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་ཕ་གི་གནོན་ཤུགས་ཡིན་པ་ཡིན་ནའི་རེད། ད་གང་བྱས་རྒྱ་ནག་དམར་པོའི་གཞུང་གིས་ད་ང་རང་ཚོ་བོད་ནང་ལ་བོད་མི་མང་པོ་ཞེ་པོ་ཅིག་ལ་ཡ་དཀའ་ངལ་འཕྲད་ནས་ད་དངོས་གནས་ཅིག་ཕ་གི་བཟོད་གླགས་མེད་པའི་དཀའ་ངལ་དང་ཨེ་ནི་ཅིག་ཕ་གི་ཤི་དང་གསོན་གྱི་གནད་དོན་ཅིག་གི་ཐོག་ནས་ད་ཕ་གི་ཉི་མ་ནས་ཉི་མ་དཀའ་སྡུག་མྱངས་བསྡད་ཀྱི་ཡོད་རེད། སོང་ཙང་ད་ང་རང་ཚོ་ཕྱི་ལ་ཡོད་མཁན་བོད་པ་ཚོས་ཀྱི་ཡིན་པ་ཡིན་ནའི་ཅིག་གི་ང་རང་ཚོས་ཀྱི་ཅིག་གི་རྩ་བའི་བླ་མ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་དགེ་འདུན་པ་ཚོ་ཡིན་ནའི་རེད། འདི་འདྲས་ལ་ཡ་ཅིག་སྐུར་བ་མ་བཏབ། ཨེ་ནས་ཅིག་གི་མཚན་སྨད་མ་ཞུས་བྱས་ནས་ད་གང་བྱས་ང་རང་ཚོས་ཀྱི་སྤྱི་མཐུན་གྱི་བསོད་ནམས་བསགས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་སྤྱི་མཐུན་གྱི་བསོད་ནམས་བསགས་བྱས་ནས་ད་ང་རང་ཚོས་ཅིག་མངའ་ཁོངས་རེད། ཨེ་ནས་ག་འདྲའི་འདྲ་བོ་ཅིག་ལས་མི་ཡིན་པ་ཡིན་ནའི་ཁ་འདོན་དགེ་སྦྱོར་བྱེད་དུས་ཨེ་ནས་སྤྱིར་བཏང་གི་འཛམ་བུ་གླིང་གི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རེད་དེ། ལྷག་པར་དུ་ད་ད་ལྟ་བོད་ནང་ལ་ཅིག་དཀའ་སྡུག་མྱོང་བཞིན་པ་འདི་གས་མྱུར་ནས་མྱུར་དུ་ད་དཀའ་ངལ་ལས་གྲོལ་བྱས་ནས་ཨེ་ནས་ཅིག་ཁོང་རྣམ་པ་ཚོ་ཕ་གི་ཅིག་ད་སྔར་ལམ་གཞིར་བཟུང་གི་ད་ཕ་གི་ཅིག་སོ་སོའི་འཚོ་བ་སྐྱེལ་ཡ་དང་ཨེ་ནི་ད་ལྟའི་གི་ད་ཅིག་ཕ་གི་ཅིག་ང་ཚོ་མ་སོང་ན་ཛ་དྲག་གི་གནས་སྟངས་དེ་ནས་ཨེ་ནི་ཕར་བྲལ་འགྲོ་ཡ་གི་ཚང་མས་གི་བསྔོ་བ་སྨོན་ལམ་འདུག་སྟོན་གནང་རོགས་གནང་། ལྷག་པར་དུ་ད་ང་རང་ཚོ་གི་ཅིག་གི་ཆོས་ལུགས་རིས་མེད་ཀྱི་བླ་མ་དགེ་བཤེས་བླ་སྤྲུལ་ཁག་ཡོངས་སུ་རྫོགས་པ་གིས་ད་དངོས་གནས་སྨོན་ལམ་སྟོན་གནང་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ང་རང་ཚོ་མི་མང་ཚོ་ནང་ལ་ཡིན་པ་ཡིན་ནའི་ད་ཡང་ཅིག་ཕ་གི་ང་རང་ཚོ་གི་ད་ཅིག་དཔེ་ཆའི་ནང་ལ་ཡོད་པ་གཞིར་བཟུང་གིས་བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། ད་བྱང་ཆུབ་སེམས་དཔའ་འདི་འདྲ་ག་བ་ག་བ་བཞུགས་ཡོད་མེད་ཁྱོན་ནས་ང་རང་ཚོས་ཤེས་ཀྱི་མེད་དུས་འདི་འདྲའི་གི་ཆ་ནས་ད་ཅིག་མང་ཚོགས་ནང་ལ་ཡིན་པ་ཡིན་ནའི་བསྔོ་བ་སྨོན་ལམ་སྟོན་ཡ་འདི་ཞེ་པོ་གལ་ཆེན་པོ་འདུག་འདི་འདྲའི་ཅིག་འབོད་སྐུལ་ཞུ་ཡ་གི་དེ་རིང་འདུག་སེ་འདོད་པ་བྱུང་སོང་། སོང་ཙང་ཨེ་ནི་ད་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བདེ་པོ་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་།